རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་ཆར་གཏོང་བའི་ཀུན་གླེང་གི་ལས་རིམ་ཐད་གཏོང་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ཨ་རིའི་ནོར་སྲིད་དྲུང་ཆེ་རྒྱ་ནག་ཏུ་ཕེབས་ཡོད་པ་དེའི་གྲུབ་དོན་དང་། བོད་ཀྱི་དགེ་བཤེས་མ་ཚོ་ཟབ་སྦྱོང་གཅིག་ལ་མཉམ་ཞུགས་གནང་བཞིན་པ་བཅས་བརྗོད་གཞི་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ཨ་མི་རི་ཀ་གི་ནོར་སྲིད་དྲུང་ཆེ་ཇེ་ནེ་ཐི་ཡེ་ལེན་རྒྱ་ནག་ཏུ་ཉི་མ་བཞི་གི་རིང་ལ་རྒྱལ་འབྲེལ་ཚོགས་འདུ་གི་འཚམས་གཟིགས་ལ་ཕེབས་ཏེ། རྒྱ་ནག་གི་སྲིད་བློན་ལི་ཆང་གཙོས་པའི་མཐོ་རིམ་མི་སྣ་ལ་མཇལ་འཕྲད་ཀྱིས་ཚོང་འབྲེལ་གནད་དོན་ཁག་ཅིག་གི་ཐད་ལ་གྲོས་མོལ་བྱུང་ཡོད་ན་ཡང་། ཡང་གྲོས་མཐུན་བྱུང་ཡོད་པ་དེ་འདྲ་གི་གནས་ཚུལ་མི་འདུག་ཡིན་ན་ཡང་ཨ་མི་རི་ཀ་དང་རྒྱ་ནག་གཙོ་བྱས་རྒྱུའི་རྒྱལ་སྤྱིའི་ཁྱོན་ཡོངས་ནས་འཚམས་འདྲི་འདི་ཧ་ལས་པ་གི་གལ་ཆེན་པོ་ཅིག་བརྩི་གི་འདུག་དེ་ཡིན་དུས་ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ཨ་རིའི་ནོར་སྲིད་དྲུང་ཆེ་ཡི་འཚམས་གཟིགས་དེའི་གྲུབ་དོན་ཇི་ཡིན་གྱི་སྐོར་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཨ་མི་རི་ཀ་གི་ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་དཔལ་འབྱོར་གོ་སྐབས་ཞིབ་འཇུག་པ་རྒན་པ་ད་ལྟ་ཚེ་དབང་རིག་འཛིན་ལགས་གདན་འདྲེན་ཞུས་ཡོད། འབུམ་རམས་པ་ཚེ་དབང་རིག་འཛིན་ལགས་རེད། ཚེ་དབང་རིག་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ལྟ་ཚེ་དབང་རིག་འཛིན་ལགས། ད་ལྟ་ང་ཚོ་ཨ་རིའི་ནོར་སྲིད་དྲུང་ཆེ་གིས་གཟའ་ཟླ་བ་གི་ཉིན་ལ་རྒྱ་ནག་གི་ཉི་མ་བཞི་གི་རིང་གི་ཚོང་འབྲེལ་དེ་མཇུག་སྒྲིལ་བྱས། ཨ་ནི་པེ་ཅིང་དུ་ཡོད་པའི་ཨ་མི་རི་ཀ་གི་གཞུང་ཚབ་ཁང་གི་ནང་ནས་ཨ་ནི་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་མོ་རང་གི་ད་འཚམས་གཟིགས་དེའི་དེ་ལ་མཇུག་བསྡོམས་ཀྱི་གསར་འགོད་གསལ་བསྒྲགས་ཅིག་བསྐྱངས་སོང་ང་། ད་མཇུག་བསྡོམས་ཀྱི་གསར་འགོད་གསལ་བསྒྲགས་དེའི་ནང་ལ་མོ་རང་གིས་མོ་རང་གི་འཚམས་གཟིགས་དེ་མཇུག་བསྡོམས་ག་འདྲ་བརྒྱབ་སོང་། ད་གཙོ་བོ་འདི་མཇུག་བསྡོམས་འདིའི་ནང་ངས་འདུག་ཞིབ་ཚགས་བྱས་ནས་ལྟ་དུས། འདི་མོ་རང་གི་གསུང་ས་འདི་ཨ་རི་མི་མང་ལ་ཡིན་པ་གསལ་པོ་རེད་ཤག་དེའི་ནང་ནས་གནས་ཚུལ་ཁ་ཤས་ཅིག་རྒྱ་ནག་གཞུང་ལ་ཡ་ཞུ་ཡ་དེ་འདྲ་འདུག་གང་ལྟར་གཙོ་བོ་ཆེ་དེ་ཨ་རི་མི་མང་ལ་ཞུ་ཡ་དེ་རེད་ཤག་དེ་ཡིན་དགོས་ཡ་གི་གསར་འགྱུར་དྲི་བ་བསྐུར་མཁན་དེ་ཚོ་ཡིན་ནའི་དྲི་བ་བསྐུར་མཁན་གཅིག་མ་གཞི་ཚང་མ་ཨ་རི་གི་ཅིག་ནམ་རྒྱུན་གསར་འགྱུར་གྱི་གསར་ཁང་དེ་འདྲ་ཆེ་ཁག་དེ་འདྲ་རེད་འདུག་ད་དེའི་ནང་ནས་ཁོ་རང་གི་གསུང་ཡ་གཙོ་བོ་དེ་གནས་ཚུལ་གལ་ཆེན་པོ་དེ་གཅིག་འདི་རེད། རྒྱ་ནག་དང་ཅིག་ག་རེ་ཟེར་དགོས་རེད། Decoupling ཟེར་གི་འདུག་ད་མཐའ་གཅིག་ཏུ་ཐ་དད་འགྲོ་ཡ་ཡོད་མ་རེད་པས། ཚོང་འབྲེལ་ཐོག་ནས། དེ་ང་ཚོས་བསམ་བློ་བཏང་གི་མེད། དེ་ཡོང་ཡ་ཡོད་མ་རེད། ཨ་རི་དང་རྒྱ་ནག་ཚོང་འབྲེལ་དེ་ཧ་ལས་པའི་ཅིག་གི་ག་རེ་ཟེར་དགོས་རེད། གཏིང་ཟབ་པོ་ཞེ་པོ་ཅིག་གི་འབྲེལ་བ་ཡོད་དུས། དེ་ decoupling ཟེར་ཡ་དེ་ད་ཅིག་ཐ་དད་སུ་འགྲོ་ཡ་དེ་ཡོང་ཡ་ཡོད་མ་རེད། ཡིན་ནའི་དེའི་ནང་ལོགས་ནས་ད་རེས་ཁོ་རང་གི་གནས་ཚུལ་ཤུགས་ཆེ་ཤོས་ཅིག་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། མ་གསུང་ཡ་དེ་རྒྱ་ནག་གི་ད་དེ་ག་རེ་ཟེར་དགོས་རེད། ད་ཚིག་འདི་བེད་སྤྱོད། ཨིན་ཇི་ནང་ནས་ཚིག་འདི་བེད་སྤྱོད་གཏོང་གི་འདུག Manufacturing over capacity ཟེར་ཡ་དེ། ད་ཅིག་གི་དེ་ཅིག་གི་ཅ་ལག་མང་པོ་ཞེ་པོ་ཅིག་བཟོས་ནས་མིའི་དགོས་མཁོ་ལས་མང་བའི་ཅ་ལག་ཅིག་མིའི་ཟེར་ནས་ད་ཁྲོམ་རའི་དགོས་མཁོ་ལས་མང་བའི་ཅ་ལག་ཅིག་བཟོས་ནས། ཨ་ནི་དེ་ལྷག་ཨ་རི་དང་ཨ་ནི་ད་ག་ནང་བཞིན་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་པ་དེའི་སྐོར་ལ་ཡ་ཤུགས་ཆེན་པོ་ཅིག་གསུངས་སོང་། དེ་ནས་གཞན་པ་གསུང་ཡ་གཅིག་དེ་རྒྱ་ནག་ནང་ལོགས་ཀྱི་ད་ང་ཚོ་དཔལ་འབྱོར་གྱི་སྲིད་ཇུས་བཏིང་ཡོང་དུས་ག་རེ་ཟེར་དགོས་རེད། ད་མའི་ཁྲོ་དང་མེ་ཁྲོ་ཟེར་ཡ་ཡོད་རེད་པ། རྒྱ་ཆེན་པོའི་རྒྱལ་ཁབ་ཅིག་གི་དཔལ་འབྱོར་ག་རེ་ཟེར་དགོས་རེད། སྲིད་ཇུས་བཏིང་སྟངས་དང་ཡང་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་ཅིག་སྲིད་ཇུས་ཅིག་ཙག་གི་ཙག་གི་བཏིང་ཡ་དེ་ཚོ། ད་མེ་ཁྲོ་དེའི་སྒང་ལ་ཁོ་རང་གིས་གསུང་ཡ་དེ་ལ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ད་དེའི་གི་ཅིག་སྲིད་ཇུས་དེའི་སྒང་ལ་ཡ་ཅིག་ཏག་ཏག་ཅིག་ཡག་པོ་མེད་པ་ཅིག་ཨིམ་བྷེ་ལེན་སི་ཅིག་ག་རེ་ཟེར་དགོས་རེད། ཏག་ཏག་འདྲ་པོ་ཅིག་ཅིག་མཚུངས་པོ་འདྲ་པོ་ཅིག་མེད་པ་དེའི་སྐོར་ལ་མང་པོ་འདྲ་པོ་གསུངས་སོང་། གཙོ་བོ་ནང་དོན་དེ་འདྲའི་འདྲ་པོ་ཅིག་རེད་ཤག་ལགས་སོ། ད་ལྟ་སྒང་ནས་ཚེ་དབང་རིག་འཛིན་ལགས་ཀྱིས་གསུངས་སོང་། ད་ལྟ་ཐེངས་འདིའི་གཟིགས་སྐོར་དང་ཨ་ནི་གྲོས་མོལ་གྱི་བརྗོད་གཞི་གཙོ་བོ་དེ་ད་ལྟ་Manufacturing over capacity ལབ་ཡ་དེ་རེད་འདུག་དེ་གི་ནང་དོན་གཙོ་བོ་ག་རེ་ལབ་དགོས་རེད། དེ་གི་ག་རེ་སྐྱོན་རྒྱག་གི་ཡོད་རེད། ད་འདི་གཙོ་བོ་ནང་དོན་གཙོ་བོ་འདི་རེད། གཅིག་གི་ནམ་རྒྱུན་ང་ཚོ་དཔལ་འབྱོར་རིག་པའི་ལྟ་གྲུབ་ཐོག་ནས་བཤད་པ་ཡིན་ན། ང་ཚོའི་ཁྲོམ་ར་གཅིག་ནང་ལོགས་ལ་ཡ་དགོས་ཡ་དང་བཏོན་ཡ་ཅིག་ཡོད་རེད་པ། Demand and supply ཟེར་གི་རེད་པ། འདི་གཉིས་ཁོ་ཏག་ཏག་འདྲ་པོ་ཞིག་མཚུངས་པོ་འདྲ་པོ་ཞིག་བསྡད་སོང་ན། ཨ་ནི་འདི་ཁྲོམ་ར་འདིའི་ནང་ལ་ཡ་གཅིག་གི་ཡག་པོ་ཡོང་གི་ཡོད་པ་དང་། འདི་གཉིས་མ་མཚུངས་པོ་བྱུང་སོང་ན། ཨིམ་བྷེ་ལེན་སི། ད་མཚུངས་པོ་ཆགས་སོང་ན་ཨི་ཁུ་ལི་བྷི་རི་ཡམ་ཟེར་གི་རེད་པ། དེ་བྱུང་སོང་ན་ཡག་པོ་དང་ཨིམ་བྷེ་ལེན་སི་བྱུང་སོང་ན་ཡག་པོ་མེད་པ་ཅིག་བརྩི་གི་རེད་པ། ད་Manufacturing over capacity ཟེར་དུས་ཁྲོམ་རའི་ནང་ལོགས་ལ་ཡ་དགོས་ཡ་དེ་ལས་རྦད་ཁོ་རང་མང་ང་ཅིག་བཏོན་པ་ཡིན་ན། འདི་Manufacturing over capacity ཆགས་ཀྱི་རེད། ད་འདི་ཡོང་དགོས་ཡ་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། དེ་ལས་ད་དེ་རིང་རྒྱ་ནག་ལ་ད་Manufacturing over capacity གསུང་ཡ་འདི་ཡོང་ས་འདི་རྒྱ་ནག་ལྷག་པར་དུ་ང་ཚོ་ཅ་ལག་འདི་འདི་འདྲའི་སྒང་ལ་གསུང་གི་ཡོད་རེད། ད་འདི་ད་ཅིག་གི་དེ་རིང་ཁ་སང་ང་ཚོ་Green Economy ཟེར་གི་རེད་པ། ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་གི་མེའི་ག་རེ་ཟེར། ཉི་མའི་ནུས་པ་དང་ཅིག་གི་ལྷག་པའི་ནུས་པ་དང་འདི་འདྲའི་གི་ང་ཚོས་གློག་བསྐྲུན་ཡ་ཅིག་ཡོད་རེད་པ། འདི་འདྲའི་གི་ཅ་ལག་དེ་ཚོ་ལ་ཡ། ལྷག་པར་དུ་འདི་ཁོ་རང་གིས་གསུང་ཡ་དེ་ཚོའི་རིགས་ལ་གསུང་གི་ཡོད་རེད་ད། ད་དེ་ཅིག་གཞུང་གིས་དེ་ཚོའི་རིགས་ལ་རྒྱ་ནག་གཞུང་གིས་ཧ་ལས་པའི་འདིའི་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་ནས་ཅིག་excessive investment འདི་འདྲས་ཅིག་བྱས་པ་ཡིན་ན་རེད་པ། ཡང་འདི་གི་over capacity ཆགས་ཡ་ཅིག་ཡོད་རེད་པ། སོ་སོ་ དེ་དགོས་ཡ་དེ་ལས་མང་བ་བཏོན་ཡ་ཅིག་གཉིས་པ་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ཅིག་འཕྲུལ་ཆས་དེ་ཚོ་ཡར་རྒྱས་ཞེ་པོ་ཕྱིན་ནས་ཡང་ཅིག་གི་སྔོན་མ་10་བཏོན་ཐུབ་ཀྱི་ཡོད་ན། ད་དེ་རིང་ཁ་སང་འཕྲུལ་ཆས་གཅིག་པ་གཅིག་རྐྱང་གིས་20་30་བཏོན་ཐུབ་ཡ་དེ་འདྲས་ཡོང་སྲིད་ཀྱི་རེད། ད་དེ་སྐྱོན་སྡུག་ཤོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གལ་སྲིད་ཁྲོམ་ར་གཅིག་ནང་ལ་མི་གཉིས་ཡོད་པ་ཆ་བཞག་ན། མི་གཉིས་ཡོད་པ་ཆ་བཞག་ན། མི་གཅིག་གིས་མི་གཉིས་ཀྱིས་ཅ་ལག་གཅིག་པ་སྟོན་གྱི་ཡོད་པ་ཆ་བཞག་པ་ཡིན་ན། ད་མི་གཅིག་གིས་ཞེ་པོ་ཅིག་སྟོན་ཐུབ་ཀྱི་ཡོད་རེད་པ། ཁོས་མང་པོ་སྟོན་ཐུབ་དུས་ཅ་ལག་དེ་གི་འགྲོ་སོང་སྒོར་མོ་ཁོས་སྒོར་མོ་10་ཙམ་ཅིག་བཙོང་ཐུབ་ཀྱི་ཡོད་ན། མི་ཚུར་ཕྱོགས་དེ་གིས་མང་པོ་སྟོན་ཐུབ་ཀྱི་ཡོད་མ་རེད། ཏིས་མ་ཞིག་སྟོན་ཐུབ་ཀྱི་ཡོད་མ་རེད། དེ་ལས་ཁོས་སྟོན་ཡག་དང་རྩིས་བརྒྱབ་དུས་ད་ཁོས་བཙོང་ཡག་དེ་སྒོར་མོ་20་ལ་མ་ཞིག་བཙོང་ཐུབ་ཀྱི་ཡོད་མ་རེད། ད་ཁོས་20་འོག་ལ་བཙོང་ན་ཁོ་ལ་གྱོང་རག་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་manufacturing overcapacity ཆགས་སོང་ན། མི་ཚུར་ཕྱོགས་དེ་གིས་ཅ་ལག་གཅིག་པ་གཅིག་རྐྱང་ཅིག་སྒོར་མོ་5་ལ་བཙོང་གི་རེད་པ། སྒོར་མོ་5་ལ་བཙོང་དུས་མི་ཚུར་ཕྱོགས་ཅིག་ཡོད་རེད་པ། ད་སྒོར་མོ་20་ལ་བཙོང་མཁན་ཅིག་ཁོ་རང་བཞིན་གྱིས་ཁྲོམ་ར་ནས་མར་མ་ཐོན་ཀ་མེད་རེད་པ། ཁོ་ཁྲོམ་ར་ནས་མར་ད་དེ་ཡང་ད་ང་ནི་མི་གཉིས་ལ་དཔེ་བཞག་སོང་ང་། ད་རྒྱལ་ཁབ་ལ་དཔེ་བཞག་ད་དེ་འདྲའི་དེ་རྙོག་དྲ་ཆེན་པོ་ཡོང་གི་རེད། ལགས་སོ། ད་རྒྱ་ནག་གིས་སྤྱིར་བཏང་རྒྱལ་སྤྱིའི་ནང་གི་ཚོང་ར་ག་འདྲ་ཡིན་ན་ཡང་དེའི་འཛད་སྤྱོད་པ་ལ་དཔག་པ་གི་ཐོག་ནས་ཐོན་སྐྱེད་ཐོན་རྫས་དེ་ཚོ་ཐོན་སྐྱེད་མ་བྱས་པ་བྱས། དེ་ལས་མང་བ་ཐོན་སྐྱེད་བྱས་བྱས་ནས་དེ་གིས་རྒྱལ་སྤྱི་ཁྱོན་ཡོངས་ཀྱི་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲའི་གི་སྐོར་ཡིན་ས་རེད། རེད་བ། ལགས་རེད། ད་རེད། དེ་ནས་ད་ལྟ་འདི་ཨ་རིའི་གཞུང་ཚབ་ཁང་ནས་ནོར་སྲིད་དྲུང་ཆེ་གི་གསར་འགོད་གསལ་བསྒྲགས་བསྐྱངས་དུས་སྐབས་དེ་ལ། ད་རྒྱལ་སྤྱིའི་གསར་འགོད་པ་མང་པོ་ཅིག་སླེབས་འདུག་ཁོ་ཚོ་གསར་འགོད་པ་དེ་ཚོ་གི་དོ་སྣང་གཙོ་བོ་ག་རེ་བྱེད་ཀྱི་འདུག་དྲི་བ་ག་རེ་བཏང་གི་འདུག་ད་གཙོ་བོ་འདི་རེད་འདུག་ཁོ་རང་གིས་གསུང་ཡག་བྱས་པ་ཡིན་ན། ད་འདི་manufacturing overcapacity འདི་ད་ཅིག་མ་བྱས་ན་ཡག་པོ་ཡོད་རེད། འདི་ང་ཚོ་ཨ་རི་དང་ཨ་ནི་ང་ཚོའི་ཨ་རིའི་མཐུན་ཕྱོགས་ཀྱི་ཁོ་རང་གི་ཚིག་རང་རེད། ཨ་རིའི་མཐུན་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ལ་ཧ་ལས་པའི་ཨ་ནི་དོ་ཕོག་ཆེན་པོ་འགྲོ་གི་འདུག་གྱོང་ཆེན་པོ་རག་གི་འདུག་དེ་ཨ་ནི་ད་ང་ཚོས་འདུག་ག་རེ་ཟེར་དགོས་རེད། འདུག་བསྡད་བསྡད་ཡ་དེ་འདྲས་མ་རེད། དེ་གསུང་གི་འདུག་ཨ། འདི་བར་དུ་གསུངས་ནས་བཞག་གི་འདུག་ཨ། དེའི་རྗེས་ལ་ཡ་ད་ཨ་ནི་ད་དེ་འདྲས་ཀྱི་དཀའ་ངལ་བྱུང་སོང་ན་ང་ཚོས་ག་རེ་བྱེད་ག་ཟེར་ཡ་ཅིག་ཡོད་མ་རེད། ང་ཚོ་ལ་ལག་ཆ་ག་རེ་ཡོད་རེད། ད་དེ་མེད་པ་བཟོ་ཡ་ཆེད་དུ། དེའི་དཀའ་ངལ་དེ་ནས་ང་ཚོ་སྐྱོབ་ཡ་ཆེད་དུ་ལག་ཆ་ག་རེ་ཡོད་རེད་ཟེར། དེ་ཁོ་རང་གིས་ད་ལྟ་གསལ་པོ་གསུང་གི་མི་འདུག་ཨ། ང་ཚོས་འདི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 ་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡོད་མ་རེད་པས། གལ་སྲིད་རྒྱ་ནག་གི་ཁ་ལ་མ་ཉན་ན། རྒྱ་ནག་གི་ཁ་ལ་ངས་རྩ་བ་ཉིད་ནས་ཉན་གྱི་རེད་བསམ་གྱི་མི་འདུག་མ་ཉན་པ་ཡིན་ན་འདི་འདི་འདི་བྱེད་ཀྱི་གསུང་གི་མི་འདུག་ད་གསར་འགོད་པས་དྲི་བ་མང་པོ་ཅིག་ངས་འདུག་བལྟས་ཡོང་དུས་འདི་རེད་ཤག་ད་གལ་སྲིད་མ་ཉན་པ་ཡིན་ན་ག་རེ་བྱེད་ག་ཟེར་ཡ་ཅིག་ཡོད་མ་རེད་པས། མ་ཉན་པ་ཡིན་ན་རྒྱ་མིས་ཨ་ནི་འདུག་overcapacity བྱས་ནས་ད་དུང་བཏོན་བསྡད་པ་ཡིན་ན། བཟོ་སྐྲུན་མང་པོ་བྱས་བསྡད་པ་ཡིན་ན་ཨ་ནི་ག་རེ་བྱེད་ག་ཟེར་དུས་ཁོ་རང་གིས་ཨ་ནི་ཁ་ཤས་ཀྱིས་ད་ག་རེ་བྱེད་ག་ཟེར་ལབ། ཁ་ཤས་ཀྱིས་ཨ་ནི་འདིའི་སྒང་ལ་ཡ་ཁྲལ་མཐོ་བ་ད་ཅིག་tariff མཐོ་བ་རྒྱག་གི་རེད་པས་འདུག་གསུང་དུས་ཁོ་རང་གིས་འདི་ཡོང་སྲིད་ཀྱི་རེད་གསུང་གི་འདུག་ཨ། ད་འདི་ང་ཚོས་ཚོད་དཔག་ཅིག་ག་རེ་བྱེད་ཆོག་གི་རེད་ཟེར་ལབ་པ་ཡིན་ན། ལོ་ད་ཁ་ཤས་ཅིག་ནང་ལ་ཏན་ཏན་ཨ་ལས་ཨ་ད་ཨ་རི་ལ་ཡ་ཨ་ད་འདི་ག་རེ་ཟེར་དགོས་རེད། འོས་བསྡུ་དང་འདི་འདྲ་ཡོད་དུས་རྙོག་དྲ་ཚ་པོ་ཡོད་རེད་པ། ད་གང་ལྟར་འོས་བསྡུ་དང་དེ་ཚོ་ལྷིང་གཅིག་འཇགས་སོང་ན་རྒྱ་མིའི་overcapacity དེ་ངས་སོ་སོ་ནང་ལོགས་ལ་ཡ་དཀའ་ངལ་ཅིག་འཕྲད་ན་མ་གཞི་ཁོ་ཚོས་ཉུང་རུ་བཏང་གི་མ་རེད། ཨ་རི་དང་ཡུ་རོབ་དང་དེ་ཚོས་ལབ་ནས་ངས་ཉུང་རུ་བཏང་གི་རེད་བསམ་གི་མི་འདུག་ད་ཁོ་ཚོས་ག་རེ་བྱེད་ཀྱི་རེད་ལབ་ན་ཁྲལ་མཐོ་བ་ཞིག་ཨ་ད་སྔོན་མ་Trump གི་དུས་ཚོད་སྐབས་ལ་རྒྱབ་སྐྱོར་དེ་ཨ་རིའི་རྒྱབ་སྐྱོར་དེ་tariff དེ་ད་དུང་ཡོད་རེད་པ། ཁྲལ་དེ། ད་དེའི་སྒང་ལ་ཡ་མཐོ་བ་དེ་འདྲའི་ཅ་ལག་དམིགས་བསལ་གྱི་ཅ་ལག་དཔེར་ན་ཆ་བཞག་ན་ངས་གོང་དུ་ཞུས་པ་ནང་བཞིན་རེད། ཉི་མའི་འོད་ནས་གློག་སྐྲུན་ཡག་གི་ཅ་ལག་རིགས་དེ་འདྲས་ཡོད་རེད་པ། ད་དེ་འདྲས་ཀྱི་རིགས་ལ་ཡ་ཨ་ནི་མོ་ཊ་ད་ད་ག་ནང་བཞིན་ཡང་ད་འདི་གློག་གི་མོ་ཊ་དེ་འདྲས་རིགས་ལ་ཡ་ཁྲལ་མཐོ་བ་རྒྱག་ཡ་ཏན་ཏན་ང་ཚོས་ལོ་གཅིག་གཉིས་ནང་ཏན་ཏན་མཐོང་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ལྟ་ང་ཚོ་ཨ་མི་རི་ཀ་གི་ནོར་སྲིད་དྲུང་ཆེ་ཁོང་ཡིན་ན་ལོ་སྔོན་མ་གི་ཕྱི་ཟླ་7་པ་གི་ནང་ལ་ཕལ་ཆེར་རྒྱ་ནག་ནང་ལ་གཟིགས་སྐོར་ལ་ཕེབས་རེད། དེ་ནས་ད་ལྟ་གཟིགས་སྐོར་ལ་ཉི་མ་བཞི་གི་རིང་ལ་ཕེབས་ཡོད་པ། གནས་སྟངས་འདི་གཉིས་ཆ་བསྡུར་བ་ཡིན་ན་ད་ལྟ་གི་འཚམས་གཟིགས་དེ་གཉིས་ཆ་ལ་མ་འདྲ་བ་ག་རེ་ཡོད་རེད། ག་རེ་བྱས་ནས་ད་ལྟ་གི་འཚམས་གཟིགས་དེ་དེ་གལ་ཆེན་པོ་བརྩི་དགོས་རེད། རྩ་བའི་ཆ་ནས་དོན་དག་གི་ཆ་ནས་ཞེ་པོ་མ་འདྲ་བ་ཞེ་པོ་གང་ཡང་མི་འདུག་གཙོ་བོ་དེ་འདི་རེད་ཤག་སྐད་ཆ་བཤད་ཡ་དེ་གཙོ་བོ་གཉིས་དེ་འདི་རེད་ཤག་ཨ་ད་འདི་ག་རེ་ཟེར་དགོས་རེད། Decoupling ཟེར་ཡ་དེ་ད་མཐའ་གཅིག་ཏུ་རྒྱ་ནག་དང་ཨ་རིའི་ཚོང་གི་ཐོག་ནས་འབྲེལ་བ་མཐའ་གཅིག་ཏུ་འགྲོ་ཡ་འདི། འདི་བྷའི་ཌེན་དང་ཨ་ནི་ད་བྷའི་ཌེན་གི་སྲིད་གཞུང་དང་ཨ་ནི་ངའི་ཅིག་གི་སྲིད་ཇུས་ནང་ལོགས་འདི་བསམ་བློ་གཏང་གི་མེད་ཟེར་ཡ་དེ་གཅིག་བྱས། ཨ་ནི་དེ་ནས་overcapacity དེ་མཚམས་འཇོག་བྱེད་དགོས་འདུག་ཟེར་ཡ་དེ་གཉིས་རྩ་བའི་འདི་འདྲའི་འདྲ་པོ་ཅིག་རེད་ཤག་ད་དེ་རིང་ཡང་ཅིག་གི་ག་རེ་ཟེར་དགོས་རེད། འདི་ལ་ཡ་དོ་སྣང་ཤུགས་ཆེན་པོ་ཁ་སང་སྔོན་མ་དེ་དོ་སྣང་དགའ་རབ་སླེབས་རེད། ད་དེ་རིང་འདི་སྒང་ལ་ཐོས་པ་སླེབས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཅིག་གི་ག་རེ་ཟེར་དགོས་རེད། འདིའི་སྒང་ལ་ཡ་ཅིག་རྒྱ་ནག་ནང་ལོགས་ལ་ཡ་ད་འདི་མོ་རང་གི་འདི་ག་རེ་ཟེར་དགོས་རེད། ད་བརྙན་ཁ་ཤས་ཅིག་གི་ད་དཔེ་ཁྱབ་ཆེན་པོ་ཞེ་པོ་ཅིག་ཕྱིན་འདུག་ཨང་རྒྱ་ནག་ནང་ལོགས་ལ་ཡ། ཨ་ནི་ཅིག་འདི་འདྲའི་འདྲ་པོ་ཅིག་གི་ཤུགས་འདྲ་པོ་ཅིག་མེད་འགྲོ་བསམ་གི། ཨ་ནི་གཙོ་བོ་ཅིག་མོ་རང་ཡིན་ན་དེ་འཛམ་གླིང་ནང་ལོགས་ལ་ཡ་དཔལ་འབྱོར་རིག་པའི་ལྟ་གྲུབ་སྨྲ་བ་སྐད་གྲགས་ཆེན་པོ་རེད། Macro economist མོ་རང་སྐད་གྲགས་ཆེན་པོ་རེད། ད་འདི་འདྲ་ཡིན་དུས་མི་ཚང་མས་ད་ཅིག་གི་ཨ་རིའི་དཔལ་འབྱོར་གྱི་ག་རེ་ཟེར་དགོས་རེད། འགྲོ་སྟངས་འདྲ་པོ་དེ་ཚོ་ག་འདྲས་འགྲོ་གི་ཡོད་མེད་ཅིག་མོ་རང་ཙམ་ནས་ཤུགས་ཆེན་པོ་ཅིག་འདི་གླེང་ཡ་ཅིག་ཡོད་རེད་པ་ལ། ག་རེ་ཟེར་དགོས་རེད། ད་ག་པར་འགྲོ་གི་ཡོད་མེད་ཚོད་དཔག་མོ་རང་ཙམ་ནས་ཤུགས་ཆེན་པོ་གླེང་ཡ་ཡོད་དུས་འདི་འདྲས་ཀྱི་དོ་སྣང་ཆེན་པོ་འདྲ་པོ་བྱུང་མེད་འགྲོ་བསམ་གི། ལགས་སོ། ཨ་ནི་ད་ལྟའི་དུས་ཚོད་འདི་ལ་རྒྱ་ནག་དང་ཨ་མི་རི་ཀ་གི་དཔལ་འབྱོར་གྱི་གནས་བབ་ག་འདྲ་འདྲ་བོ་ཅིག་ལ་འཛམ་བུ་གླིང་ནང་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་ད་ལྟ་གི་གཟིགས་སྐོར་འདི་གིས་ཚོང་འབྲེལ་དང་དེ་ཚོ་ལ་ཁྱད་པར་ཟིག་བཟོ་ཐུབ་ཀྱི་རེད་པས། སྤྱིར་བཏང་ཨ་རི་དང་རྒྱ་ནག་བར་དུ་ཡིན་ན་ཚོང་འབྲེལ་ཤུགས་ཧ་ལས་པའི་ཆེན་པོ་རེད་པ། ཚོང་འབྲེལ་ཆེན་པོ་དཔེ་རེད། རྒྱ་ནག་གི་ཅ་ལག་ད་ཚོང་འབྲེལ་ནང་ནས་འདི་ཡོད་རེད། ཨ་རི་དང་རྒྱ་ནག་བར་དུ་ལ་ཚོང་འབྲེལ་གྱི་ག་རེ་ཟེར་དགོས་རེད། ཨ་རི་གྱོང་རག་བསྡད་པའི་བཟོ་འདྲ་ཅིག་ཡོད་རེད། རྒྱ་ནག་ནས་ཅ་ལག་ལེན་ཡག་ཡོད་རེད་པ། ཨ་རི་རྒྱ་ནག་ནས་ལོ་གཅིག་ད་2023་ལ་ཡ་ཅ་ལག་ལེན་ཡག་འདི་བི་ལིན་500་ལེན་འདུག་ཨ། ཨ་རི་ཌོ་ལར་བི་ལིན་500་ཅིག་ཚོང་ཚུར་ལེན། ཕར་བཏང་ཡག་ཡོད་རེད་པ། ཕར་བཏང་ཡག་ཅིག་དེ་བརྒྱ་ཙམ་མ་ཞིག་བཏང་མི་འདུག་ཨ། ད་འདི་འདྲས་ཀྱི་བསམ་བློ་ཡག་པོ་བཏང་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། རྒྱ་མི་ལ་ཡང་ཨ་རི་འདི་དགོས་མཁོ་ཆེ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཚོང་གི་པེ་ཤག་ཐོག་ནས་བཏང་པ་ཡིན་ན། ད་ལྟའི་གནས་སྟངས་འདི་འདི་འདྲའི་འདྲ་པོ་ད་ལྟ་གཅིག་པོ་མ་རེད། ད་འདི་ཕལ་ཆེར་ལོ་མང་པོའི་གནས་སྟངས་ད་ག་རང་རེད། ག་དུས་ཡིན་ནའི་trade deficit་ཡོད་རེད། རྒྱ་མིའི་ཕྱོགས་ལ་ཁེ་བཟང་རག་ཡག་གི་ཅིག་trade deficit་ག་དུས་ཡིན་ནའི་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་གི་ག་རེ་རེད་འདུག་ལབ་ཡིན་ན། ད་འདི་འདྲའི་དཔྱད་ཞིབ་པ་དེ་ཚོས་སྐད་ཆ་བཤད་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་ཁོ་ཚོས་ཚིག་འདི་བེད་སྤྱོད་གཏོང་གི། First China Shock་ཟེར་ཡ་ཅིག་དང་Second China Shock་ཟེར་ཡ་ཅིག First China Shock་ཟེར་ཡ་འདི་ད་ཧོབ་ཏེ་ག་ལ་ཅིག་གི་ག་རེ་ཟེར་དགོས་རེད། རྒྱ་མི་ཙམ་ནས་ཅིག་གི་ཧང་སང་ཡ་གི་ག་རེ་ཟེར་དགོས་རེད། གྱོང་འདྲ་པོ་ཅིག་རག་པ་འདྲ་པོ་བསམ་བློ་བཏང་ན་འགྲིག་གི་རེད། ད་ག་ད་དང་པོ་འདི་ག་རེ་རེད་འདུག་ལབ་ཡིན་ན་2001་ནས་འགོ་བཙུགས་ནས་རྒྱ་ནག་འདི་འཛམ་གླིང་གི་དངུལ་ཁང་གི་ཅིག་སྒྲིག་འཛུགས་ནང་འཛུལ་བ་རེད་པ། འཛམ་གླིང་གི་ཅིག་ཚོང་ལས་སྒྲིག་འཛུགས་ནང་ལོགས་ལ་World Trade Organization་ནང་འཛུལ་བ་རེད་པ། འདི་འཛུལ་དུས་ག་རེ་བྱས་པ་རེད་ལབ་ན། Manufacturing overcapacity་ཟེར་ཡ་འདི་སྔོན་མ་ནས་དཀའ་ངལ་ཡིན་པ་བྱས། འདི་བྱས་ནས་ད་ཅ་ལག་མང་པོ་ཞེ་པོ་ཅིག་བཏོན་དུས་ཨ་རི་ནང་ལོགས་ལ་ཡ་འདིའི་སྐབས་ལ་ཡ་ད་རེས་ཁ་སང་ང་ཚོས་ཞིབ་འཇུག་བྱེད་རྒྱུ་དེ་ཚོ་བལྟས་ཡོང་དུས་འདིའི་སྐབས་ལ་ཡ་ཨ་རི་ནང་ལོགས་ལ་ཡ་ལས་ཀ་ས་ཡ་2་ཙམ་ཞིག་བརླག་འདུག་ཨ། འདི་ག་རེ་ཟེར་དགོས་རེད། First China Shock་འདི་གི་རྐྱེན་པས་ཨ་རི་ནང་ལོགས་ལ་ཡ་ལས་ཀ་ས་ཡ་2་ཙམ་བརླག་ཤག་ད་འདིའི་ཅ་ལག་འདི་ཅ་ལག་འདི་ཙག་གི་ཙག་གི་དེ་ཚོ་རེད། དུག་ལོག་ལ་སོགས་པ་དང་ཨ་ནི་གཅིག་གི་འཕྲུལ་ཆས་ཡིན་ནའི་འཕྲུལ་ཆས་འདི་རིན་པོ་ག་རེ་ཟེར་དགོས་རེད། ད་འདི་སྨར་ཊི་དེ་འདྲ་རེད་པ། ད་ད་རེས་ཀྱི་འདི་Secretary Yellen་གྱི་ཕར་འགྲོ་ཡ་འདི་མི་མང་པོ་ཅིག་གིས་Second China Shock་སྐད་ཆ་བཤད་ཡོང་གི་འདུག་ཨ། Second China Shock་འདི་ག་རེ་རེད་འདུག་ལབ་ཡིན་ན། ད་དེ་རིང་ཁ་སང་Green Economy་ཟེར་ཡ་འདི་ཤུགས་ཆེན་པོ་ཞེ་པོ་ཅིག་གི་འདི་Biden administration་གིས་འདི་སྒང་ལ་ཧ་ལས་པའི་ཤུགས་ཆེན་པོ་འདི་སྐུ་ལས་སྐྱོན་གྱི་འདུག་ཨ། དཔེར་ན་ཆ་བཞག་ན་ད་ག་རེ་ཟེར་དགོས་རེད། Inflation Reduction Act་ནང་ལོགས་ལ་ཡིན་པ་ཡིན་ན། དེའི་ཁྲིམས་འཆར་དེའི་ནང་ལོགས་ལ་ཡིན་པ་ཡིན་ན། ད་ཅིག་གི་དངུལ་མང་པོ་ཞེ་པོ་ཅིག་བཏང་ནས་ཅིག་གི་ཉི་མའི་འོད་དང་དེ་འདྲས་ནས་གློག་འཐེན་ཡ་དང་། ཅིག་གི་རླུང་ནས་གློག་འཐེན་ཡ་དང་དེ་འདྲས་ལ་སོགས་པ། ཨ་ནི་མོ་ཊ་གློག་གི་མོ་ཊ་ལ་སོགས་པ་དེ་འདྲའི་ཐོག་ལ་ཡ་ཨ་རི་དངུལ་ཐེར་འབུམ་མང་པོ་བཏང་གི་ཡོད་རེད་པ། ད་དེ་བཏང་ཡག་གི་འཆར་གཞི་ལ་ཡ་རྒྱ་ནག་ནང་ལོགས་ནས་དེའི་སྒང་ལ་ཡ་ཞེ་པོ་ཅིག་གི་manufacturing overcapacity་དེ་དེའི་སྒང་ནས་ཐོན་ཡོང་གི་ཡོད་རེད་པ། ད་དཔེར་ན་ཆ་བཞག་ན་རེད་ད། འཛམ་གླིང་ནང་ལོགས་ལ་ད་ཉི་མའི་ཐོག་ནས་གློག་ལེན་ཡག་ཡོད་རེད་པ། རེད། གློག་ལེན་ཡག་དེ་གི་མར་བསྐྲུན་ཡག་ཡོད་རེད་པ། ད་production་ཅིག་མར་བཏོན་ཡག་ཡོད་རེད་པ། དེ་འཛམ་གླིང་ནང་ལོགས་ནས་རྒྱ་མི་དེ་བརྒྱ་ཆ་70་ཙམ་རེད་འདུག་ཨ། འཛམ་གླིང་རྒྱལ་ཁབ་ཚང་མའི་ནང་ནས་རེད་ད། ལགས་སོ་ལགས་སོ། བརྒྱ་ཆ་70། ད་བརྒྱ་ཆ་70་མ་རེད་དགོངས་དག 80་ཙམ་རེད་འདུག་ཨ། ད་འདི་ཡིན་དུས་ཧ་ལས་པའི་མང་པོ་ཆགས་པ་རེད་པ། ད་འདི་འདྲ་ཡིན་དུས་ད་ཨ་རི་དང་ལྷག་པར་དུ་ཨ་རི་བྱས་རྒྱལ་ཁབ་གཞན་པ་དེ་ཚོ་ག་རེ་དངངས་སྐྲག་སྐྱེ་གི་ཡོད་རེད་ལབ་པ་ཡིན་ན། སྔོན་མ་བྱུང་བ་ནང་བཞིན་First China Shock་བྱུང་བ་ནང་བཞིན་Second China Shock་ཡོང་ཡ་ཡིན་པ་དེ་ཁོ་ཚོས་མཐོང་གི་ཡོད་རེད་པ། རེད་རེད། ལགས་སོ་ལགས་སོ། དེ་མཐོང་གི་ཡོད་དུས་ཨ་ནི་འདུག་ད་Janet Yellen་ད་རེས་ཐེངས་མ་གཉིས་ཙམ་ཞིག་མགྱོགས་པོ་མགྱོགས་པོ་འདུག་མ་འགྲོ་ཀ་མེད་འདྲ་བོ་ཅིག་ཁེལ་བ་རེད་བསམ་གི། ལགས་སོ། དེ་ནས་ཚེ་དབང་རིག་འཛིན་ལགས། ང་ཚོས་རྒྱུན་དུ་ཀུན་གླེང་གི་བརྗོད་གཞི་གི་ནང་ལ་ད་ངོ་དེབ་ལ་སོགས་པའི་སྤྱི་ཚོགས་དྲ་ལམ་ཁག་ཏུ་མི་མང་གི་བསམ་ཚུལ་བསྡུ་ཡ་དང་དྲི་བ་ལེན་ཡ་དེ་འདྲ་ཡོད། དེ་འདི་ཐེངས་འདི་ང་ཚོའི་བརྗོད་གཞི་འདིའི་ཐོག་ལ་ཡ་བསམ་ཚུལ་གཅིག་གཉིས་ཅིག་བླངས་བཞག་ཡོད། དེ་མར་ཀློག་འདོན་བྱེད་ཀྱི་ཡིན། ད་ལྟ་རེབ་ཚ་སྐལ་རྒྱམ་ཟེར་བ་ཅིག་གིས། ཨ་རྒྱའི་འབྲེལ་ལམ་འདི་བོད་ཀྱི་རང་དབང་འཐབ་རྩོད་ལ་ཐད་ཀར་འབྲེལ་བ་ཡོད་རེད་པས། ཨ་ནི་ཨ་རྒྱ་གཉིས་ཀ་གི་འབྲེལ་ལམ་ཡག་ཏུ་སོང་བ་ཡིན་ན། ཨ་ནི་ད་ལྟ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་སོང་ན་བོད་ལ་ཨ་ནི་ཁེ་ཕན་ག་རེ་ཡོད་རེད། དེ་ནས་ཡང་ན་ཨ་རྒྱའི་འབྲེལ་ལམ་སྡུག་ཏུ་སོང་བ་ཡིན་ན། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དུ་གྱུར་ནས་ད་གཟོད་བོད་ལ་རང་དབང་ཐོབ་སྲིད་པ་གི་རེ་བ་ཆེ་གི་རེད་ལབ་ནས་འདི་ཁ་གསལ་བོ་ཅིག་གསུང་རོགས་ལབ་ཤག་ད་ནང་བཞིན་གྱི། ད་ལྟ་འཕྲིན་ལས་ཟེར་ཡ་ཅིག་གིས། དེ་ནས་ད་སྐབས་ཨ་རི་དང་རྒྱ་ནག་གཉིས་ཆ་གི་ཚོང་གི་ལམ་ཀ་གཙོ་བོ་དེ་གང་རེད། དེ་ལ་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་གི་རྐྱེན་པས་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་བ་དེ་ཚོས་ཤུགས་རྐྱེན་ག་འདྲ་ཐེབས་བཞིན་ཡོད་དམ་ལབ་ནས་བསམ་ཚུལ་འདུག་དེ་ལ་ཚང་མ་མཉམ་དུ་བསྡོམས་པའི་ལན་ཅིག་གནང་རོགས། ལགས་སེ། ད་དྲི་བ་དང་པོ་དེ་ང་རའི་བསམ་ཚུལ་བྱས་པ་ཡིན་ན། སྤྱིར་བཏང་ང་རང་ག་རེ་བསམ་གྱི་འདུག་ལབ་ཡིན་ན། ཨ་རི་ཟེར་ཡ་དེ་ང་ཚོས་ཨ་རི་ལ་ཡ་རེ་བ་རྒྱབ་ཡ་དེ་ད་སྔ་ས་ནས་ང་ཚོས་རེ་བ་ཤུགས་ཆེན་པོ་རྒྱག་ཡོད་རེད་བ། སྔ་ས་ནས་རེ་བ་རྒྱག་ཡ་དེ་རྒྱབ་དགོས་ཡ་གི་རྒྱུ་མཚན་དེ། ཨ་རི་འདི་གི་མི་བྱེ་བྲག་པ་གཅིག་སླེབས་ནས་མ་རེད་པ། མི་བྱེ་བྲག་པ་གཅིག་སླེབས་ནས་ང་ཚོས་རེ་བ་རྒྱག་དགོས་མ་རེད་པ། ང་ཚོས་རེ་བ་རྒྱབ་ས་དེ་ཨ་རི་འདི་ལངས་ས་དེ་རྩ་བའི་སྒྲོམ་གཞི་ཡོད་རེད་པ། ཁོ་བསམ་བློའི་སྒྲོམ་གཞི་དེ། དེ་རང་དབང་དང་དམངས་གཙོ་ཟེར་ཡ་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། བསམ་བློའི་སྒྲོམ་གཞི་སྒང་ནས་ལངས་ཡོང་དུས། ལུང་པ་འདི་འདྲས་ཅིག་གིས་རྒྱལ་བ་ཡིན་ན། ད་འཛམ་གླིང་ནང་ལོགས་ལ་ཡ་དེ་རིང་ཁ་སང་རང་དབང་དང་དམངས་གཙོའི་སྒང་ལ་ཤུགས་རྒྱག་མཁན་ཡོད་ན་མེད་ན་ཨ་རི་ཆགས་བསྡད་ཡོད་རེད་པ། ད་འགོ་ཁྲིད་འདྲ་པོ་ཅིག་དེ་རྒྱལ་བ་ཡིན་ན། ཨ་ནི་ང་ཚོ་ལས་ཤུགས་ཀྱིས་ང་ཚོ་རང་དབང་རྩོད་མཁན་གྱི་གང་ཟག་ད་ག་ཚོད་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལ་ཏན་ཏན་ཁེ་བཟང་ཡོད་རེད། ད་ཚུར་ཕྱོགས་དེ་རྒྱ་ནག་ཕྱོགས་ལ་ཡིན་ན། ཨ་ནི་ཅིག་དབང་ཆ་སྒེར་འཛིན་བྱེད་ཡ་ད་འདི་འདྲས་ཅིག་ག་རེ་ཟེར་དགོས་རེད། མི་ལ་ཡ་རྒྱལ་ཁབ་དང་མ་སོང་ནས་བས་ཁྲམ་པ་བཤད། མི་ལ་བརྙས་བཅོས་བྱས། དེ་ཡ་འདི་འདྲས་ཀྱི་ལམ་ལུགས་ཅིག་ཡིན་དུས། འདི་འདྲས་ཅིག་རྒྱལ་བ་ཡིན་ན་ང་ཚོ་ལ་ཏན་ཏན་གྱོང་རག་གི་ཡོད་རེད། ཡིན་ནའི་གང་ལྟར། དེ་ཕྱིའི་ག་རེ་ཟེར་དགོས་རེད། ཁོར་ཡུག་འདྲ་པོ་ཅིག་རེད་པ། ཕྱིའི་ཁོར་ཡུག་གི་ཨ་རི་རྒྱལ་པོའི་ཁོར་ཡུག་བརྗོད་པ་ཡིན་ན། ཏན་ཏན་ང་ཚོ་ལ་ཡ་དེ་རིང་ཁ་སང་དུས་ཚོད་ཡག་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ང་ཚོ་ལ་ཏན་ཏན་ཁེ་བཟང་རག་གི་ཡོད་རེད། དེ་ལ་ཡིན་ནའི་ཕྱིའི་ཁོར་ཡུག་ལས་གལ་ཆེ་དེ་ང་ཚོ་ནང་ལོགས་ལ་ཡ་ཅིག་གི་བོད་པ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། མཐུན་སྒྲིལ་བྱེད་ཡ་དེ་སོ་སོའི་ཅིག་གི་ག་རེ་ཟེར་དགོས་རེད། ང་ཕ་ཡུལ་དེ་ནས་ཡིན། ཕ་ཡུལ་གཅིག་ནས་ཡིན། གཉིས་ནས་ཡིན་ཟེར་དེ་འདྲ་བཤད་བསྡད་ཡ་དེ་འདྲས་མིན་པ་བྱས། སོ་སོ་ནང་ལོགས་མཐུན་སྒྲིལ་བྱེད་ཡ་དེ་དེ་མ་བྱུང་བ་ཡིན་ན། ཕྱི་ལ་ཨ་ནི། ང་ཚོ་ད་མདོའི་ནང་ལ་མཐུ་ཡིས་འཇིགས་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ངེད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བདེན་པ་བཙལ་ནས་གྲོལ་བར་འགྱུར་གསུང་ཡ་ནང་བཞིན། སོ་སོ་སོ་བྱེད་ཡ་རེད། མ་གཞི་སུ་གཅིག་གིས་གལ་བྱེད་ཐུབ་མ་རེད་པ། ཕྱི་ལོགས་ལ་ག་རེ་ཡོད་ནའི། ང་ཚོ་ནང་ལོགས་ལ་ཡག་པོ་བྱས་དེ་རེད་བསམ་གི། ད་དེ་ནས་ཨ་ནི་འདི་རེད། ད་ར་ཤི་ཡ་དང་དེ་རྒྱ་ནག་དང་དེ་ཚོ། ད་དེ་རིང་ཁ་སང་འཛམ་གླིང་ནང་ལོགས་ལ་མི་མང་པོ་ཅིག་ལ་སེམས་ཁྲལ་ག་རེ་སླེབས་ཀྱི་འདུག་ལབ་ཡིན་ན། མཐུན་ཕྱོགས་སྡུག་ཅག་ཞེ་པོ་ཅིག་འདུག་ཆགས་ཀྱི་ཡོད་པ། འདི་ག་རེ་རེད་ལབ་ཡིན་ན། རྒྱ་ནག་ར་ཤི་ཡ་ཨི་རན་དེ་ཚོ་གསུམ་མཉམ་པོ་རུག་རུག་བྱས་ནས་གཅིག་ཡོད་མ་རེད་པས། ཁ་གཏད་ཅིག་ད་ཨ་རིའི་མཐུན་ཕྱོགས་ལ་ཡ་ཁ་གཏད་ཤུགས་ཆེན་པོ་ཅིག་བཅག་ཡག་གི་དེ་ཚོས་རུག་རུག་ཤུགས་ཆེན་པོ་ཅིག་ད་གང་ལྟར་དངོས་པོ་རྒྱུ་གསུམ་ཐོག་ནས་དེ་ཚོས་ཅིག་གི་བྱེད་ཡག་ཅིག་འདི་བྱེད་ཀྱི་ཡོད་དུས། འདི་ལ་མི་མང་པོ་ཅིག་སེམས་ཁྲལ་བྱེད་ཀྱི། དེ་ང་རང་གང་ཟག་ཡིན་ནའི། ང་ག་དུས་ཡིན་ནའི་ཅིག་གི་ག་རེ་ཟེར་དགོས་རེད། ཨ་རི་རྒྱལ་ཟེར་ནས་ད་ཏག་ཏག་བསྡད་ཀྱི་མ་རེད། དེ་ལ་རང་དབང་དང་དམངས་གཙོའི་གང་ལྟར་ལྟ་གྲུབ་དེ་གོ་བ་ཡོད་ནའི་འདི་རྒྱལ་དགོས་འདུག་བསམ་མཁན་གང་ཟག་ཅིག་ཡིན་དུས། དེ་ཡང་ཅིག་གི་ང་རང་བསམ་བློ་འདྲ་པོ་ཅིག་ཡོད་ལགས། ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས། ང་ལན་རྡོག་རྡོག་ཅིག་གསུང་རོགས། དུས་ཚོད་མང་པོ་མི་འདུག་ཁྱོད་རང་ཉིད་ཀྱི་ངོས་ནས་ད་ཐེངས་ཀྱི་གཟིགས་སྐོར་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དོ་སྣང་བྱེད་དགོས་པ་དེ་འདྲའི་གཙོ་བོ་ག་རེ་མཐོང་སོང་། ཡང་ན་ད་ལྟ་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་ཐོག་ནས་སྤྱིའི་ཆ་གི་གནས་བབ་དེ་ག་འདྲ་ཅིག་རེད་འདུག་ད་ང་རའི་བསམ་བློ་ཞུས་པ་ཡིན་ན། ང་འདི་བསམ་གི། མི་མང་པོ་ཅིག་གིས་འདི་ཡང་ད་དེ་ཞིབ་འཇུག་པ་མང་པོ་ཅིག་གིས་འདི་གསུང་གི། རྒྱ་མིའི་དཔལ་འབྱོར་དེ་ཞེ་པོ་ཅིག་གི་མ་དཀའ་ལས་ཁག་པོ་ཆགས་ཤག་གསུང་གི། ང་རང་སྒེར་གྱི་བསམ་བློ་བཏང་བ་ཡིན་ན། ད་ང་རང་སྒེར་གྱི་བསམ་བློ་བཏང་། རྒྱ་ནག་གི་ད་དཔལ་འབྱོར་གྱི་དེ་གནས་བབ་འབྱོར་བ་དེ་ད་ཤུགས་མཐོ་ཤོས་དེ་སླེབས་ཡོད་རེད་བསམ་གྱི་མི་འདུག་ང་རའི་བསམ་བློའི་ནང་བྱས་པ་ཡིན་ན། མི་མང་པོ་ཅིག་གིས་འདི་སླེབས་ཚར་བ་རེད། ད་དེ་ནས་མར་འགྲོ་ཡ་རེད་ཟེར་གྱི་ཡོད་རེད་པ། ང་འདི་སླེབས་ཡོད་རེད་བསམ་གྱི་མི་འདུག་གལ་སྲིད་འདི་སླེབས་ཡོད་པ་ཡིན་ན། ད་སེ་ཀེ་ཊི་རི་ཡེ་ལིན་ཐེངས་མ་གཉིས་ཙམ་ཅིག་འདི་འདྲའི་གཅིག་མཇུག་གཉིས་མཐུད་ནས་འགྲོ་དགོས་ཡ་ཆགས་ཀྱི་མ་རེད། ངས་འདི་སླེབས་ཡོད་མ་རེད་བསམ་གྱི་འདུག་འདི་ད་ལོ་ག་ཚོད་ལྷག་གི་ཡོད་ན། ད་འདི་ང་ཚོ་བོད་པ་ཅིག་ཡིན་དུས་འདི་དངངས་སྐྲག་སྐྱེ་ཡ་འདྲ་པོ་ཅིག་རེད་པ། ཡིན་ནའི་འདི་དངངས་སྐྲག་སྐྱེ་ཡ་ཡིན་ནའི་འདི་དངོས་ཡོད་གནས་ཚུལ། ངས་དངོས་ཡོད་གནས་ཚུལ་མཐོང་གི། ད་འདི་ལ་ཡང་ཐར་ཐབས་གང་ཡང་ཡོད་མ་རེད་པ། གང་ཡང་བྱེད་ཡ་ཡོད་མ་རེད་པ། ད་ཡིན་ནའི་ཆབ་སྲིད་ཀྱི་བཙན་གནོན་ཐོག་ནས་ཆ་བཞག་པ་ཡིན་ན། རྒྱ་ནག་འདི་ད་ཅིག་གི་ག་རེ་ཟེར་དགོས་རེད། ད་མཐོ་ཤོས་འདྲ་པོ་དེ་སླེབས་ས་དེ་ནས་མར་ཅིག་བྱས་ན་མ་གཞི་འདི་ལས་དམ་རུ་བཏང་ཡ་མེད་འགྱོ་འདྲ་པོ་ཞིག་ངས་ད་གནས་སྟངས་འདི་འདྲའི་འདྲ་པོ་ཞིག་མཐོང་གི། ད་ཡིན་ནའི་རྩ་བའི་ཆ་ནས་རྒྱ་ནག་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་རྒྱལ་ཁབ་འདི་གི་སྒྲོམ་གཞི་འདི་རྩ་བའི་ཆ་ནས་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ལྷིང་འཇགས་པོ་ཅིག་རྩ་བ་ཉིད་ནས་ད་མ་རེད་ཤག་ད་འདི་ཡིན་དུས་ཆབ་སྲིད་ཀྱི་ཅིག་གནས་སྟངས་འདི་གི་ཤུགས་ཆེན་པོ་ཡོད། ཤུགས་ཆེན་པོ་དཀའ་ངལ་འཕྲད་ཀྱི་རེད། མ་གཞི་དཔལ་འབྱོར་གྱི་གནས་སྟངས་ད་དུང་ངས་རྒྱ་ནག་འདི་དགའ་རབ་ཡར་འགྲོ་ཡ་བསྡད་ཡོད་རེད་བསམ་གི། ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས། ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་།